བཞུགས་སྒར་ཆགས་ཡུལ་ཧི་མ་ཅལ་མངའ་ཁུལ་དུ་སྤྱི་ཟླ་7་པའི་ཚེས་1་ནས་ཏོག་དབྱིབས་དང་འབྲེལ་བའི་དམ་དྲག་གི་བཀའ་རྒྱ་ལྷོད་ཡངས་དུ་བཏང་བ་དང་བསྟུན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསར་འགོད་པའི་དོགས་འདྲིར་བཀའ་ལན་གནང་རྒྱུའི་ལས་རིམ་ཞིག་ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གོ་སྒྲིག་གནང་སོང་བ་དང་། དེའི་ཁྲོད་གསར་འགོད་པ་ཞིག་གིས་དེ་རིང་གི་ཉིན་མོར་རྒྱ་ནག་གཞུང་ནས་དམར་ཤོག་ཚོགས་པ་དབུ་བརྙེས་ནས་ལོ་ངོ་100་འཁོར་བའི་དུས་ཆེན་ཞེས་དགའ་སྟོན་གྱི་སྲུང་བརྩི་སླད་བོད་ཀྱི་རྒྱལ་ས་ལྷ་སར་རྒྱལ་བའི་ཕོ་བྲང་པོ་ཏཱ་ལར་དར་དམར་གྱི་འོད་སོགས་བཏང་ནས་སྲུང་བརྩི་གནང་བཞིན་ཡོད་པའི་བརྙན་པར་སྤྱི་ཚོགས་དྲ་ལམ་དུ་ཐོན་བཞིན་ཡོད་པ་སོགས་ལ་སྲིད་སྐྱོང་གི་དགོངས་ཚུལ་དང་བོད་མིའི་སྒྲིག་འཛུགས་ཀྱི་བརྡ་ལན་བྱས་པ་གང་ཡོད་སྐོར་བཀའ་འདྲི་ཞུ་སྐབས། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལྟ་སྟངས་བྱས་པ་ཡིན་ན། ཨ་ནི་དམར་ཤོག་དབུ་བརྙེས་ནས་ལོ་100་འགྲོ་གི་ཡོད་ནའི་འདྲ་འདུག་བོད་བཅིངས་འགྲོལ་བཏང་ནས་ལོ་70་འགྲོ་ཡིན་ཟེར་གྱི་ཡོད། ད་བཅིངས་འགྲོལ་ཟེར་བ་དེ་བཏང་ཡིན་ཟེར་བྱས་ལོ་70་འགྲོ་གི་ཡོད་པ་ཡིན་ནའི་བོད་ནང་ལོགས་ལ་ཡང་བོད་མི་འདི་ག་དེ་ལ་བདེ་སྐྱིད་བསྐྲུན་ཐུབ་མེད་པ་དེ་རང་བཞིན་གྱིས་གསལ་པོ་རེད། གལ་སྲིད་རྒྱ་ནག་གཞུང་ལ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཞི་བདེ་བསྐྲུན་ཡ་དང་སོ་སོའི་སྐྱོང་སའི་གི་མི་འདི་ག་དེ་ལ་ཡང་ཨ་ནི་བདེ་བ་སྒྲུབ་ཐུབ་པ་ཡིན་ན། ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་འོས་པ་ཅིག་རེད། དེ་འདྲའི་ཅིག་གི་དུས་ཚོད་མ་ཤར་གྱི་བར་དུ་ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་ཨ་ནི་གནས་བབ་ཅིག་མཐོང་གི་མི་འདུག་ཞེས་ཞུ་ཡ་ཡིན། གཞན་ཡང་ཉེ་དུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་གནས་སྤོའི་གསལ་བསྒྲགས་ནང་སྤྱི་ཟླ་7་པའི་ཚེས་1་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་ཤར་གྲོང་བཀྲ་ཤིས་རྒྱ་མཚོ་ལགས་བཀའ་དྲུང་ཡིག་ཚང་གི་ཆབ་སྲིད་དྲུང་ཆེར་བསྐོ་གཞག་གནང་ཡོད་སྟབས། དེ་དང་འབྲེལ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་མིར་བསྐྱར་ཞིབ་གནང་གི་ཡོད་མེད་སྐོར་བཀའ་འདྲི་ཞིག་ཞུས་སོང་བས། འདིའི་ཐད་སྲིད་སྐྱོང་གི་ངོས་ནས་ཁོང་མཛད་ཁུར་དམ་འབུལ་ཞུས་པའི་ཉིན་མོར་བོད་རྒྱ་འབྲེལ་མོལ་གྱི་ལས་དོན་དང་ཕྱི་རྒྱལ་དཔོན་རིགས་ཁག་ལ་འབྲེལ་བ་གནང་རྒྱུ། དེ་བཞིན་བོད་མི་མང་དང་སྒྲིག་འཛུགས་དབར་འབྲེལ་མཐུད་གནང་རྒྱུ་བཅས་པར་ཁོང་ཉིད་ནས་ཐུགས་འགན་གཙོ་བཞེས་གནང་རྒྱུའི་ཡོངས་གྲགས་གནང་ཡོད་པ་བཞིན། འདིའི་ལས་དོན་གྱི་ཆ་ཤས་སུ་བོད་རྒྱ་གྲོས་མོལ་ཐབས་ཇུས་གཏན་འཇགས་ཚོགས་ཆུང་གཅིག་ཆེད་འཛུགས་གནང་བཞིན་ཡོད་སྐོར་གསུངས་གསལ། བོད་རྒྱ་འབྲེལ་མོལ་ལས་དོན་བྱེད་ཕྱོགས་ཐོག་ལ་ཨ་ནི་གཏན་འཇགས་ཐབས་ཇུས་ཀྱི་གཏན་འཇགས་ཚོགས་ཆུང་ཅིག་བཙུགས་ཡ་དེ་གཏན་འཁེལ་བསྡད་ཡོད་རེད། ད་འདིའི་ནང་ལ་མི་འགྲོ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་རང་ངོ་བོ་ཐོག་ནས་ཨ་ནི་གཏན་འཇགས་ཚོགས་ཆུང་གཅིག་དེའི་ནང་ནས་ད་ལྟ་བདེ་སྲུང་དྲུང་ཆེ་དང་ཕྱི་འབྲེལ་དྲུང་ཆེ། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཨ་ནི་བཀའ་ཤག་བཀའ་དྲུང་ཡིག་ཚང་ནང་ལ་ཡང་ཆབ་སྲིད་དྲུང་ཆེ་ཁོང་རྣམ་པ་བཞི་གིས་ཚོགས་ཆུང་དེ་ལ་ཡང་ཕུལ་ཡོང་གི་རེད། གནད་དོན་གལ་ཆེ་ཆུང་ལ་དཔག་པའི་གི་ཨ་ནི་འདིའི་ཚོགས་ཆུང་འདི་ཐད་ཀར་སྲིད་སྐྱོང་གི་སྟངས་འཛིན་འོག་ལ་ཡང་སླེབས་ཡོང་གི་རེད། གཞན་ཡང་དེ་རིང་གི་ལས་རིམ་འདིའི་སར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསྟན་འཛིན་ལེགས་བཤད་ལགས་དེ་རིང་ནས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་དུ་གནས་སྤོ་དང་འབྲེལ། ཁོང་ཉིད་ནས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པའི་ཐུགས་འགན་གཅིག་ལྕོགས་བཞེས་རྒྱུ་ཡིན་སྐོར་གསུངས་ཏེ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཡོངས་གྲགས་སུ་ངོ་སྤྲོད་གནང་སོང་ལ། རིམ་པས་ལྷན་ཁང་ཁག་གི་མགྲིན་ཚབ་པ་བསྐོ་གཞག་གནང་རྒྱུ་དང་། མང་ཚོགས་ནས་བོད་མིའི་སྒྲིག་འཛུགས་ལ་དབྱིན་བོད་གཉིས་ཀའི་ཐོག་ནས་དོགས་འདྲི་ཞུ་རྒྱུའི་སྡིངས་ཆ་ཞིག་ཀྱང་བསྐྲུན་འཆར་ཡོད་སྐོར་སོགས་གནད་དོན་གཞན་ཁག་ཅིག་གི་ཐད་དུ་ཡང་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།